འབྲོག་པ། བོ་དོང་གིས་བརྩམས། ཁ་ཆར་དང་བུ་ཡུག་གི་གདུག་རྩུབ་ཁྲོད་དུ་གྲང་ངར་འགྱིང་བའི་འབྲོག་པ། རྟ་ལ་དགའ་ཞིང་ཤ་དང་འོ་མ་ལ་དུང་བའི་མཐོ་སྒང་གི་འབྲོག་པ། མུན་ནག་གི་ངོ་གདོང་ལ་བཙད་དང་ཁ་ཆར་གྱིས་སྨྱོ་བའི་འབྲོག་པ། གོས་དཀར་ལྭ་བ་མནབས་པའི་ས་ཆེན་སྟེང་ན་འཚོ་བའི་འབྲོག་པ། བག་ཡངས་ཀྱིས་རྒྱུ་བའི་རྟ་ནོར་ལུག་གསུམ་གྱི་བདག་པོ། མགོ་སྐྲ་རིང་བོ་རླུང་དང་ཁ་བ་ལ་བརྡར་བའི་འབྲོག་པ། རང་བྱུང་ཁམས་ཀྱིས་བཞེངས་པའི་སྒྱུ་རྩལ་གྱི་རི་མོ། ཕྲེང་བ་ལག་ནས་མི་དོར་ཞིང་དཀོན་མཆོག་ཡིད་ནས་མི་འབོར་བའི་འབྲོག་པ། ཁ་བ་ལྷབ་ལྷུབ་དང་ལྷགས་རླུང་འུར་འུར་ཁྲོད་ཀྱི། ཐོ་ཡོར་བཞིན་བགྲངས་པའི་ཉིན་གྱི་བྱ་ར་དང་མཚན་གྱི་མེ་ལྕེ། རེ་སྐྱིད་རེ་སྡུག་གིས་འཚོ་ཞིང་། གཏམ་བཤད་ཀུ་རེ་ལ་མོས་པའི་འབྲོག་པ། རང་གཤིས་སྲ་ཞིང་མཁྲེགས་ལ། བློ་ཁོག་ཡངས་ཤིང་ཆེ་བའི་འབྲོག་པ། དུས་ཀུན་ཀི་འདེབས་ཤིང་རྒོད་པོ་དང་བཙན་པོ་ལ་འཐབ་པའི་འབྲོག་པ། འབྲོང་གཡག་དར་མའི་རྭ་རྩེ་ནས་མར་གནོན་མྱོང་བའི་འབྲོག་པ། རྟ་མཆོག་རྒོད་པོའི་ཟེར་བ་ནས་སྤར་ཁས་བསྡམས་མྱོང་བའི་འབྲོག་པ། ཕུང་བོར་ཚིལ་དྲེག་ཆགས་པའི་ང་ཡི་འབྲོག་པ། བྲིས་མི་ཚར་བའི་ཚོར་བའི་སྟེང་གི་སྙན་ངག་བླངས་མི་ཚར་བའི་སྙན་མིག་ནང་གི་པར་རིས། དེ་ནི་ཚེ་རབས་གཏན་གྱི་འབྲོག་པ་ཡིན། ང་ཡི་སྙིང་དང་རུས་པར་ཟུག་པའི་འབྲོག་པ་ཡིན། ང་ཡི་རྩྭ་ཐང་གི་པང་བར་འཐུམ་པའི་འབྲོག་པ་ཡིན། ཧ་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 ཧ།